རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། དེ་སྔོན་ང་ཚོའི་དྲ་སྣང་གི་བོད་ཀྱི་ལེ་ཚན་གཞན་པའི་ནང་དུ་ཞལ་འདོན་ཕྱག་སྒྲིག་དང་ཞབས་བརྟན་སྨོན་ལམ་ལ་སོགས་པའི་གློག་རྡུལ་འཕྲིན་དེབ་དང་། གཞན་ཡང་ཁ་པར་སྐོར་ཆས་དཔེར་ན་Tibetan Prayer་ལྟ་བུ་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རིང་ང་ཚོས་འབྲུག་རྒྱལ་ཁབ་ནས་བཟོས་པའི་Buddhist Prayer་ཞེས་པའི་ཁ་པར་སྐོར་ཆས་ཤིག་ངོ་སྤྲོད་ཞུ་གི་ཡིན། Android་དང་Apple་གྱི་ཁ་པར་སྐོར་ཆས་ཕབ་ལེན་བྱེད་ས་Google Play་དང་App Store་གཉིས་ཀ་གི་ནང་དུ་Buddhist Prayer་ཞེས་བྲིས་ཏེ་ཕབ་ལེན་བྱེད་ཐུབ་ཀྱི་འདུག་སྐོར་ཆས་འདིའི་ནང་དུ་ཁ་མཐུན་དགེ་སྦྱོར་ཞེས་སྔ་དྲོ་དང་ཕྱི་དྲོ་ལ་དབྱེ་ཡོད་པ་དང་། ཡང་ཁ་མཐུན་སྣ་ཚོགས། ནང་ཆོས། ཞབས་བརྟན། གཟའ་སྐར་སོགས་སྡེ་ཚན་ཁ་ཤས་ཤིག་ལ་དབྱེ་བ་ཕྱེ་འདུག་སྔ་དྲོའི་ནང་ལ་འཇམ་དབྱངས་དང་དུས་འཁོར་ལ་སོགས་པའི་གསོལ་འདེབས་དང་བསང་མཆོད། གསེར་སྐྱེམས་སོགས་འདུག་ཕྱི་དྲོའི་ཁ་མཐུན་ཞེས་པ་འདིའི་ནང་བཀྲ་ཤིས་བརྩེགས་པ་དང་བར་ཆད་ལམ་སེལ་སོགས་འདུག་ཁ་མཐུན་སྣ་ཚོགས་ཞེས་པ་འདིའི་ནང་སྐྱབས་འགྲོ་ལ་སོགས་པ་དང་། ནང་ཆོས་ཀྱི་ནང་དུ་བསམ་པ་ཉིར་འགྲོ་མ་དང་ཤེས་རབ་སྙིང་པོ་སོགས་འདུག་ཞབས་བརྟན་གྱི་ནང་དུ་འབྲུག་རྒྱལ་ཁབ་ཁོ་ཚོའི་རྒྱལ་པོ་ལ་སོགས་པའི་ཞབས་བརྟན་འདུག་དེ་བཞིན་ཡང་ཁ་འདོན་འདི་ཚོའི་ནང་གི་རྗེ་བཙུན་སྒྲོལ་མ་ལྟ་བུ་བསྣམས་པ་ཡིན་ན། དབྱིན་ཡིག་གི་ནང་ལ་བསྒྱུར་ཡོད་པའི་ཡི་གེ་དང་། དེ་ནས་དབྱིན་སྐད་སྒྲ་ལ་སྦྱར་ཡོད་པའི་འདོན་སྟངས། དེ་ནས་སྒྲ་འཇུག་བྱས་ཡོད་པ་སོགས་ལ་ཉན་ཐུབ་ཀྱི་འདུག ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་མ་བྱས་པའི་ཉི་མ་གཉིས་ཀྱི་སྔོན་ལ་རྒྱ་ནག་གཞུང་གིས། གལ་ཏེ་ཁ་བྲལ་གྱི་བྱ་སྤྱོད་སྤེལ་མཁན་བྱུང་ན། དེ་ཡར་ཞུ་བྱས་ཚེ་རྒྱ་སྒོར་3000་ནས་འབུམ་3་བར་གྱི་བྱ་དགའ་སྤྲོད་རྒྱུའི་བརྡ་ཁྱབ་ཅིག་སྤེལ་སོང་། འདི་ནི་རྒྱ་ནག་གཞུང་གིས་སྲིད་ཇུས་སྣ་མང་པོ་བཏང་ནས་བོད་མི་ཚོར་དམ་དྲག་ཇེ་ཆེར་གཏོང་བཞིན་པ་གི་སྲིད་ཇུས་གསར་ཤོས་དེ་རེད་འདུག་སྤྱི་ཟླ་7་པའི་ཚེས་4་ཉིན་ལ་ལྷ་ས་གྲོང་ཁྱེར་སྤྱི་བདེ་ལས་ཁུངས་ཀྱིས་ཁྲིམས་འགལ་ལས་དོན་རྩད་གཅོད་ཀྱི་ཡོངས་ཁྱབ་བརྡ་ཁྱབ་ཟེར་བ་ཞིག་བཀྲམ་སོང་། དོན་ཚན་དང་པོ་དང་གཉིས་པ། གསུམ་པ་སོགས་ཀྱི་ནང་དུ་རྒྱལ་ཁབ་ཀྱི་སྲིད་དོན་དབང་ཆ་དང་སྤྱི་ཚོགས་རིང་ལུགས། རྒྱལ་ཁབ་ཀྱི་མངའ་ཁོངས་སོགས་ལ་གནོད་པའི་ཁྲིམས་འགལ་གཏམ་སྤྱོད་སྤེལ་བའི་ལས་ཀ། ཡང་མི་རིགས་ཁ་བྲལ་གྱི་འབྱུང་རྩ་བསྐྲུན་པ་དང་མི་རིགས་མཐུན་སྒྲིལ་ལ་གནོད་པ། མི་རིགས་ལ་འཁོན་སེམས་སློང་བ། རྒྱལ་ཁབ་གཅིག་གྱུར་ལ་གནོད་པའི་ཡིག་ངག་སྙན་གསུམ་གྱི་གཏམ་སྤྱོད་སྤེལ་བ། ཕྱི་རྒྱལ་གྱི་ཚོགས་པ་དང་སྒྲིག་འཛུགས། ཡང་ན་མི་སྒེར་པ་དང་མཉམ་དུ་འབྲེལ་འདྲིས་ཀྱིས་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱེད་པ། ཆོས་ལུགས་ཁ་ལ་འཁྱེར་ནས་ཕྱི་རྒྱལ་གྱི་ཆོས་ཚོགས་གང་རུང་དང་ཚོགས་པ་གང་རུང་ལ་ངན་འབྲེལ་བྱེད་པ་སོགས། མདོར་ན། བོད་ཕྱི་ནང་གཉིས་ཀྱི་བོད་མི་ཕན་ཚུན་གྱི་བར་ལ་ཐ་ན་མི་སྒེར་བ་ཡིན་ན་ཡང་འབྲེལ་བ་བྱེད་པ་ཡིན་ན་ཁྲིམས་འགལ་དུ་བརྩིས་ནས་རྒྱལ་ཁབ་ལ་ཡར་ཞུ་བྱེད་པ་དང་། ཡར་ཞུ་བྱས་པ་ཙམ་གྱིས་རྒྱ་སྒོར་3000་དང་། དེ་ནས་གནད་དོན་ཆེ་ཆུང་ལྟར་རིམ་བཞིན་རྒྱ་སྒོར་འབུམ་3་བར་དུ་བྱ་དགའ་སྤྲོད་རྒྱུའི་བརྡ་ཁྱབ་ཅིག་སྤེལ་སོང་། ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་མེ་མདའི་དྲག་སྤྱོད་ཁྲོད་ནས་སྐུ་གྲོངས་པ་དེ་ལ་རྒྱ་ནག་ནང་དུ་རྟེན་འབྲེལ་ཞུ་མཁན་དང་དགའ་བསུ་ཞུ་མཁན་མང་པོ་བྱུང་བ་མ་ཟད། དྲ་རྒྱའི་བརྒྱུད་ལམ་དུ་ཡིན་ན་ཡང་དེ་ལ་དགའ་བསུ་ཞུ་མཁན་གྱི་གཏམ་སྤྱོད་སྤེལ་མཁན་མང་པོ་བྱུང་བ་བཅས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་བྱུང་ཡོད་པ་རེད། དྲ་རྒྱའི་བརྒྱུད་ལམ་དང་དངོས་པོའི་འཚོ་བ་གཉིས་ཀའི་ནང་དུ་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་གྲོངས་པ་དེ་ལ་དགའ་བསུ་དང་རྟེན་འབྲེལ་གྱི་མཛད་སྒོ་སྤེལ་མཁན་མང་པོ་ཡོད་པ་ལས། དཔེར་ན་ཚོང་བདག་ཚོས་ཟ་མ་དང་ཆང་ལ་སོགས་པའི་དངོས་རྫས་ཆག་ཡང་བཏང་ནས་བཙོང་བཞིན་པ། ཡང་མཚན་ཚོགས་ཁང་སོགས་སུ་ཆང་རིན་མེད་སྤྲོད་བཞིན་པ། བརྙན་རིས་ངོས་སུ་ཨ་བེ་བསད་པ་ནི་གཏམ་བཟང་རེད་ལྟ་བུར་བྲིས་ཡོད་པ། ཤིན་ཛོ་ཨ་བེ་བསད་པའི་ཉི་མ་བཟང་པོ་འདི་ལ་དངོས་ཟོག་གི་རིན་གོང་ཆག་ཡང་གཏོང་རྒྱུའི་བརྡ་ཁྱབ་སོགས་བཀྲམ་ཡོད་པ་རེད་འདུག་ཡང་རྒྱ་ནག་ནང་ཤིན་ཛོ་ཨ་བེ་སྐུ་གྲོངས་པའི་གནས་ཚུལ་ཐད་གཏོང་གི་ངོས་སུ་དགའ་བསུའི་དཔྱད་བརྗོད་འབྲི་མཁན་བརྒྱ་ཕྲག་མང་པོ་བྱུང་བ་དེ་ཚོ་རྒྱལ་སྤྱིའི་Twitter་དྲ་ཚིགས་ངོས་ཀྱི་ཡིག་སྒྱུར་ཆེན་མོའི་ལས་འགུལ་ཞེས་པ་དེ་ཡིས་སྐད་ཡིག་སྣ་མང་གི་ནང་དུ་བསྒྱུར་སོང་། གཞན་ཡང་རྒྱ་ནག་གི་གཏམ་སྤྱོད་དེ་ཚོ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་འགོ་བརྗོད་དུ་ཡང་སླེབས་ཡོད་པ་རེད། ད་དུང་ཧོང་ཀོང་དང་ཐའེ་ཝན་གྱི་གློག་བརྙན་འཁྲབ་མཁན་མི་སྣ་སྐད་གྲགས་ཅན་ཚོས་ཤིན་ཛོ་ཨ་བེ་སྐུ་གཤེགས་པར་མྱ་ངན་ཞུས་པ་ལ། རྒྱའི་དྲ་དམངས་ཀྱིས་མི་དེ་ཚོས་རྒྱ་རིགས་སྤུན་ཟླ་དམར་གསོད་གཏོང་མཁན་ཉི་ཧོང་བ་ལ་མྱ་ངན་ཞུ་གི་འདུག་ཅེས་ཞྭ་མོ་དང་རུབ་རྡུང་བྱེད་བཞིན་འདུག་ཡིན་ན་ཡང་མཐར་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་ལ་སོགས་པས་ཤིན་ཛོ་ཨ་བེ་ལ་མྱ་ངན་ཞུས་པ་ན། རྒྱལ་སྤྱིའི་དྲ་དམངས་ཀྱིས་ད་ནི་དམར་ཤོག་འགོ་ཁྲིད་དེ་ཚོ་ལ་ཡང་རྒྱ་ནག་དྲ་དམངས་ཀྱིས་སྐྱོན་བརྗོད་བྱས་དང་ཞེས་སྐུལ་མ་དང་ཟུར་ཟ་བྱེད་ཀྱི་འདུག་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་མང་པོ་ཅིག་གིས་འཆི་མེད་ལྷ་མོ་ལགས་ངོ་མཁྱེན་གྱི་ཡོད་ཤག་རེད། ཁོང་ནི་ཁེ་ན་ཌ་ནས་འཚར་ལོངས་བྱུང་བའི་བོད་ཀྱི་བུད་མེད་ན་གཞོན་ལས་འགུལ་བ་ཅིག་ཡིན། ཁོང་ད་ལྟའི་ཆར་ས་གནས་གྲོས་ཚོགས་འཐུས་མིའི་འོས་མི་ལ་བཞེངས་བཞིན་པའི་དྲིལ་བསྒྲགས་ཀྱི་ལས་འགུལ་འགོ་བརྩམས་ཡོད་པ་དང་། དྲ་ཚིགས་གསར་བ་བཟོས་ཡོད་པ་ལ་སོགས་པའི་སྐོར་ནས་དྲ་སྣང་གི་བོད་ཀྱིས་འཆི་མེད་ལྷ་མོ་ལགས་ལ་ངོ་སྤྲོད་གནང་རོགས་ཞུས་ཡོད། ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་འཁྲུངས་སྐར་ཉིན་མོ། སྤྱི་ཟླ་7་པའི་ཚེས་6་པ་ལ་ཡ། ཨ་ནི་ང་རང་ཚོའི་ཊོ་རོན་ཊོ་ས་གནས་ཀྱི་དྲུང་ཆེ་ལྷན་ཚོགས་ཀྱི་འོས་བསྡུ་ནང་ལ་ཡ་བཞེངས་པ་ཡིན། ད་ང་རང་འོས་མི་ཅིག་ཆགས་བསྡད་ཡོད། སྤྱིར་བཏང་ནས་ང་ཚོ་ལ་ཡ་རྒྱབ་སྐྱོར་གནང་ཡ་ལ་ད་དངོས་གནས་བྱས་ན་ཁེ་ན་ཌ་གི་མི་སེར་ཅིག་དང་ཨ་ནི་ས་གནས་ཕར་ཌལ་ཧའི་པར་ཀ་ལ་བསྡད་མཁན་ཅིག་ཡིན་པ་ཡིན་ན་འོས་ཤོག་བླུག་ཡ་ཡོད་རེད་བ། སྤྱི་ཟླ་10་པའི་ཚེས་24་ཉིན་མོ་དེ་ལ་འོས་ཤོག་བླུག་ཡ་ཡོད་རེད། དེ་ལ་བསྡད་མཁན་མེད་པ་ཅིག་ཡིན་ན་ཨ་ནི་དཔལ་འབྱོར་བརྒྱུད་ནས་རྒྱབ་སྐྱོར་གནང་ཡ་ཡོད་རེད། དེ་དང་མཉམ་དུ་ཨ་ནི་གཞོན་སྐྱེས་མང་པོ་ཡོད་ཙང་དང་བླངས་ཐོན་པ་ཡིན་ན་དཔེ་ཕན་ཐོགས་ས་རེད། ཨ་ནི་ང་རང་ཚོའི་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་དྲ་ལམ་བརྒྱུད་ནས་ད་རྒྱབ་སྐྱོར་གནང་ཡ་ཡོད་རེད། ཨ་ནི་རྒྱབ་སྐྱོར་གནང་ཡ་ལ་ང་རང་གི་ཝེབ་སའིཊ་དྲ་ཚིགས་www.chimelhamo.com ལ་ནི་འགྲོ་བ་ཡིན་ན་ནི་ཕ་གི་ལ་ཡ་དང་བླངས་ཐོན་ཡ་གི་ཕོམ་ཡོད་རེད། ཕོམ་དེ་རྒྱང་སྒྲོག་བྱས་ལ་ནི་རེ་སྐུལ་ཞུ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བོད་ཀྱི་གཞས་པ་གྲགས་ཅན་ཕུར་བུ་ཁྲི་རྣམ་རྒྱལ་ལགས་ཀྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་གི་ནང་དུ་ཨོམ་དགེ་རྩ་ཚོགས་པའི་མཚན་ཚོགས་ཞེས་བོད་པ་ཉམ་ཐག་དང་ནད་པ་ཚོ་ལ་རོགས་སྐྱོར་བྱེད་པའི་ཆེད་དུ་གླུ་གཞས་དགོང་ཚོགས་ཤིག་གོ་སྒྲིག་ཞུས་འདུག་ཕུར་བུ་ཁྲི་རྣམ་རྒྱལ་ལགས་ཀྱིས་བརྗོད་དོན་ལྟར་ན། ཁོང་གིས་བོད་པའི་སྤྱི་ཚོགས་ནང་ལ་མིག་དཔེ་བཟང་པོ་སྟོན་རྒྱུ་ལ་ཕྱག་ལས་གནང་ཐབས་བྱེད་བཞིན་ཡོད་པའི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་འདི་འདྲ་ཞིག་གནང་སོང་། 2013་ལོ་ལ་ངས་ཨོམ་དགེ་རྩ་ཚོགས་པ་དེ་བཙུགས་པ་རེད། དེ་ནས་ད་ལྟ་བར་དུ་ལོ་9་ཙམ་རིང་ལ་ཡང་རྒྱ་གར་རེད། བོད་རེད། བལ་ཡུལ། འབྲུག་མང་པོ་ཅིག་ལ་ཡང་ནད་པ་དང་མི་རྒན་པ་མང་པོ་ཅིག་ལ་ཡང་རོགས་རམ་བྱེད་ཐུབ་ཡོད་རེད། ཨ་ནི་ད་ལོ་ང་ཚོ་སྤྱི་ཟླ་8་པའི་ཚེས་27་ཉིན་ལ་ཁེ་ན་ཌའི་རྒྱལ་ས་ཊོ་རོན་ཊོ་ལ་ང་ཚོས་འདུ་འཛོམས་ཆེན་པོ་ཞིག་བཙུགས་བྱས། འདི་དགོང་དག་དེ་ལ་ང་རང་ཚོས་ཀྱི་དཔལ་འབྱོར་ག་ཚོད་བསྡུ་སྐུལ་བྱེད་ཐུབ་པ་དེ་མར་རྒྱ་གར་ལ་ཡང་མི་རྒན་པ་ཚོ་ལ་ཡང་མིག་གཤག་བཅོས་བྱེད་ཡ་དང་མིག་ཤེལ་ཉོ་ཡ་དང་དེ་འདྲའི་གི་ལས་འགུལ་ཅིག་སྤེལ་གྱི་ཡོད། ང་རང་འདྲ་བོ་ཆ་བཞག་ན་མི་མང་པོ་ཅིག་གིས་ངོ་ཤེས་ཀྱི་ཡོད་རེད་པ། དེ་ཡིན་དུས་ངས་ཀྱི་སྤྱི་ཚོགས་ཞབས་ཕྱི་གི་ལས་འགུལ་དེ་འདྲའི་སོ་སོས་ཐུབ་པ་ཅིག་ཏུ་བཙུགས་པ་རེད་ཅེ་ན། མང་པོ་ཅིག་ལ་ཡང་དེ་མཉམ་དུ་མཉམ་ཞུགས་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་གི་གོ་སྐབས་བྱུང་དགོས་རེད་བསམ་གྱི་འདུག་དེ་བྱས་ནས་བཙུགས་པ་ཅིག་ཡིན། དེ་མཉམ་དུ་ལ་ཡང་མང་པོ་ཅིག་གིས་ཡང་དེ་མཐོང་བྱས་ཡ་སེམས་འགུལ་ཐེབས་ཡ་དང་སེམས་ཤུགས་སྐྱེ་ཡ་དང་དེ་འདྲའི་གི་ཡོང་གི་རེད་བསམ་གྱི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཉེ་ཆར་སྐུའི་འཁྲུངས་སྐར་གྱི་སྐབས་སུ་བུ་མོ་ཆུང་ཆུང་བསྟན་འཛིན་དྭངས་གསལ་ཞེས་པ་ཞིག་གིས་འཁྲུངས་ལྷ་དབྱར་གསོལ་ཞེས་པའི་གླུ་ཡི་མཆོད་པ་ཞིག་ཕུལ་ཡོད་པ་དེ་ལ་ང་ཚོས་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།